ཨེ་ཅི་ལགས་ཕེབས། དགོངས་བཀའ་བློན་མཆོག་སྐུ་ཚེ་བཀའ་བློན་གྱི་དམ་འབུལ་བཞེས་བྱས་ནས་ད་ཉིན་རྒྱབ་དངོས་སུ་ད་ང་ཚོ་ལས་ཁུངས་ལ་ཐོག་མར་ཕེབས་པ་དེ་ལ་ང་ཕྱི་དྲིལ་ལས་ཁུངས་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོས་མཁྱེན་རྟོགས་རང་གི་ཆེད་དུ་སྐུ་ངོ་གི་ད་ལྟ་ལོ་རྒྱུས་སྙིང་བསྡུས་ཅིག་རྣམ་པ་ཚོ་ལ་ཡང་སྙན་སྒྲོན་ཞུ་གི་ཡིན། སྐུ་ངོ་ནོར་འཛིན་སྒྲོལ་མ་ལགས། 1975 ཟླ་བ་11ཚེས་24ཉིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ལ་དུ་འཁྲུངས་པ་རེད། ཨ་ནི་ཐོག་མའི་གཞི་རིམ་སློབ་སྦྱོང་དེ་ཀོ་ལི་གྷལ་དང་སིམ་ལ་གཏན་སློབ་ནས་སློབ་མཐར་སློབ་སྦྱོང་དུ་གནང་བ་རེད། དེ་ནས་ཀྲེ་རེ་སིན་མཐོ་སློབ་ནས་དབྱིན་ཡིག་དང་རྒྱལ་རབས་སོ་ཤོ་ལོ་ཇི་སློབ་ཚན་དེ་གི་ཐོག་ལ་ཡང་སློབ་སྦྱོང་གནང་། དེ་ནས་མེ་སོར་མཐོ་སློབ་ནས་ཨིང་ལིཤ་ལི་ཊེ་རེ་ཅར་ཐོག་ལ་ཡང་གཙུག་ལག་རབ་འབྱམས་པའི་ཆེད་སློབ་ཐོན་གནང་རྗེས། ཨ་ནི་ཨ་རིའི་ད་ལྟ་ང་ཚོ་TSP། Tibetan Scholarship Program ཐོག་མཐོ་སློབ་ལས་གཞིའི་ཐོག་ནས་Tufts University ལ་MA in Law and Diplomacy ཐོག་ལ་འདུག་སློབ་སྦྱོང་གནང་ཡོད་རེད། ཨ་ནི་དེ་ནས་མེ་སོར་མཐོ་སློབ་ནས་BA in Library and Information Science ཐོག་མཐོ་སློབ་ཏུ་ཐོན་གནང་ཤག་ཞུ་ཡ་ཡིན། ཨ་ནི་སྐུ་ངོ་མཆོག་གཙུག་ལག་སློབ་རིག་དང་ཤེས་ཡོན་གྱི་གྲུབ་འབྲས་གཟེངས་སུ་ཐོན་པར་ཤེས་ཡོན་གྱི་ཆེ་བསྟོད་གཟེངས་རྟགས་All Mysore Iyengar Memorial Award། Mother Euphrasia Award། Thoreau Memorial Award བཅས་གཟེངས་རྟགས་དུ་ཐོབ་གནང་ཤག་ཨ་ནི་སྐུ་ངོ་ཐོག་ནས་ཐོག་མར་རྡ་སར་རྟེན་གཞི་བྱས་པའི་སྐབས་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དུ་ཉམས་ཞིབ་པའི་ལས་དོན་ཐོག་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། ཕལ་ཆེར་ངས་ཚོད་དཔག་བྱས་པ་ཡིན་ན་ལོ་བཅུ་གྲངས་གནང་ཡོད་རེད་ཞུ་ཡ་ཡིན་རེད་བ། དེ་ནས་ཨ་རི་ནས་སློབ་ཐོན་ད་ལྟ་ང་ཚོ་Tibetan Scholarship སློབ་ཐོན་བྱས་ལ་ཡ་ཕྱི་དྲིལ་ལས་ཁུངས་ལ་ཡ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཁུར་གྱི་ཕྱག་ལས་དུ་གནང་ཡོད་རེད། ཨ་ནི་དེ་བྱས་ལ་ཡ་ང་ཚོ་བོད་ཀྱི་Tibet Fund ད་ལྟ་ཨ་རིའི་ནང་ལ་ཡ་Tibet Fund ནང་ལ་Development Officer གི་ཕྱག་ལས་གནང་ཡོད་རེད། སྐུ་ངོ་མཆོག་ནས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནད་དོན་ཐོག་ཕྱི་རྒྱལ་ཡུལ་གྲུ་ཁག་འགའི་ནང་རྒྱལ་སྤྱིའི་སྤྱི་ཚོགས་རྒྱལ་སྤྱིའི་ཚོགས་ཆེན་ནང་མཉམ་ཞུགས་དང་བོད་དོན་ཞུ་གཏུག་གི་ལས་འགུལ་སྣེ་མང་མཉམ་ཞུགས་གནང་ཡོད་རེད། ད་ག་ནང་བཞིན་ཉེ་ཆར་སྐུ་ངོ་མཆོག་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་ཐེངས་དང་པོའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་ཤག་སྐབས་16པའི་བཀའ་བློན་གྱི་འོས་མིར་འཆར་འབུལ་ཞུས་པ་ལྟར། སྤྱི་འཐུས་གྲོས་ཚོགས་ནས་མང་མོས་ཐོག་བཀའ་ཤག་སྐབས་16པའི་བཀའ་བློན་དུ་འདེམས་ཐོན་བྱུང་བ་འདུག་ཟེར་ངས་མདོར་བསྡུས་ཤིག་རྣམ་པ་ཚོར་སྙན་སེང་ཞུ་ཡ་ཡིན། ཨ་ནི། སླར་ཡང་སྐུ་ངོ་དེ་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ཡང་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ད་དེ་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་རེད། ལས་བྱེད་རེད། ཕྱི་དྲིལ་ལས་ཁུངས་ཀྱི་ང་ཚོ་ལས་བྱེད་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་དེ་རིང་ངས་མང་པོ་སྐད་ཞུ་ཡ་མེད། ད་དེ་རིང་དེ་ཐོག་མ་དེ་ཡིན་དུས་གང་ལ་ཡ། ག་རེ་དེ་རིང་ཞོགས་ཀས་དམ་འབུལ་ཅིག་བྱས་རེད། ཨ་ནི་དེ་དང་མཉམ་དུ་ད་ད་ལྟ་ཧོབ་ག་ལ་ཡ་དེ་འདྲས་ང་ཚོ་དེ་ལྷན་ཁང་གི་ལས་བྱེད་ཚང་མ་ཡར་འཛོམས་ནས་ཨ་ནི་དཔེ་དགའ་པོ་བྱུང་སོང་། ཨ་ནི་དེ་ནང་ནས་དམིགས་བསལ་གྱི་ད་ལྟ་ང་རང་དྲིལ་བསྒྲགས་འདྲ་བོ་བྱས་ན་དྲིལ་བསྒྲགས་ལས་ཁུངས་འདྲ་བོ་བྱས་ན་སེམས་ནང་ལ་ཉེ་བོ་ཞེ་པོ་ཅིག་ཡོད། ག་ཅི་ན་ན་ཐོག་མར་ང་ཁ་ལོར་སློབ་སྦྱོང་ཐོན་ནས་རྡ་རམ་ས་ལ་སླེབས་དུས་སྒང་ལ་ཐེངས་མ་དང་པོ་ངེད་ཀྱི་དང་བླངས་བྱེད་ས་དེ་དྲིལ་བསྒྲགས་ལས་ཁུངས་རེད། ད་Tibetan Bulletin ནང་ལ་ངེད་ཀྱི་དང་བླངས་ཟླ་བ་ཁ་ཤས་ཅིག་བྱས་ཡོད་རེད། ཨ་ནི་དེ་ནས་ང་འདི་གི་རྗེས་ལ་ཡང་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ནང་ལས་ཀ་བྱས། ཨ་ནི་དེ་ནས་མི་ཁོང་ཚོ་ཕྱི་རྒྱལ་སློབ་སྦྱོང་ཕྱིན། ཨ་ནི་དེ་ནས་ཚུར་མི་ཚུར་ཕྱིར་ལོག་བྱས་ནས། ཨ་ནི་འདི་སྐབས་ལ་ང་ལ་གདམ་ཁ་ག་རེ་སྤྲད་ལབ་ན་དྲིལ་བསྒྲགས་ལས་ཁུངས་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་ལས་ཁུངས་འདི་གཉིས་ཀྱི་བར་ལ་ཡང་ཨ་ནི་ཁྱེད་རང་ག་བ་ལ་ཞབས་ཕྱི་ཞུ་གིན་པས། ཨ་ནི་འདི་སྐབས་ལ་ངེད་ཀྱི་གདམ་ཡ་དེ་དྲིལ་བསྒྲགས་ལས་ཁུངས་བདམས་རེད། ཨ་ནི་ང་ག་ལབ་ན་དྲིལ་བསྒྲགས་ལས་ཁུངས་འདི་ཁ་སང་ད་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་དེ་འདྲ་མིང་འབོད་ཅིག་ད་ང་ཚོ་བཀའ་བློན་གྱི་འོས་མིའི་ཐོག་ལ་མིང་འབོད་གནང་། ཨ་ནི་དེ་ནས་སྤྱི་འཐུས་ལྷན་ཁང་ནས་སྤྱི་འཐུས་ཀྱི་ད་ག་ལབ་དགོས་རེད། ཚོགས་མི་ཡོངས་ནས་ཨ་ནི་མང་མོས་ཀྱི་ཐོག་ནས་ང་ཚོ་དེ་འདྲ་འོས་འདེམས་དེ་འདྲ་བྱུང་རེད། འདི་ཡིན་དུས་འདི་གི་རྗེས་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་དྲིལ་བསྒྲགས་ཀྱི་ཨ་ནི་ལྷན་ཁང་འདི་འགན་དེ་འདྲ་བཀོད་མངགས་གནང་སོང་། ང་རང་ལ་ཡང་འདི་དཔེ་དགའ་བོ་བྱུང་སོང་། ག་ཅི་ལབ་ན་འདི་ལྷན་ཁང་འདི་ངའི་གི་སེམས་ནང་ལ་དཔེ་ཉེ་བོ་ཅིག་ཡོད། ཨ་ནི་ང་རང་གི་ལས་ཀ་རེད། ཨ་ནི་སྤྱིར་བཏང་སློབ་སྦྱོང་རེད། མང་པོ་ཅིག་གི་ཆ་ནས་ད་ང་འབྲེལ་བ་ཆགས་བསྡད་ཀྱི་ཡོད་འདྲ་བོ་ཆགས་བསྡད་ཀྱི་ཡོད། ད་ཡིན་ནའི་ངའི་གི་སློབ་སྦྱོང་དང་ལས་ཀ་བརྒྱུད་རིམ་གྱི་ཐོག་ནས་འབྲེལ་བ་ད་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ངའི་གི་དེ་ལ་སླེབས་ནས་ད་ཞེ་པོ་ཅིག་བྱས་ཡོད་རེད་བ། ཨེ་འདྲ་ཅིག་དེ་འདྲ་ངའི་གི་ཁེ་གུ་ཅིག་བསམ་གྱི་མེད། ཡིན་ན་ངས་ག་རེ་དྲན་གྱི་ཡོད་ལབ་ན། ང་རང་གི་སྤྱིར་བཏང་གི་གཤིས་ཀ་དང་ང་རང་གི་ལས་ཀ་བྱེད་སྟངས་སློབ་སྦྱོང་བྱེད་སྟངས་དེ་ལ་ག་རེ་ཡོད་ལབ་ན་ཧུར་བརྩོན་ཞེ་པོ་ཅིག་ཡོད། ཨ་ནི་དྲང་པོ་དྲང་བཞག་བྱེད་ཡ་དང་རེད་བ། ཨ་ནི་སོ་སོ་གི་བསམ་པ་རྣམ་དག་བྱེད་ཡ། འདི་ཡིན་དུས་སྒང་ལ་མི་འདི་གཅིག་རེད། གཉིས་པ་དེ་ལ་ཡང་ངེད་ཀྱིས་ད་ད་ལྟ་ཨེ་འདྲས་མ་ལྟ་དུས་དྲིལ་བསྒྲགས་ཀྱི་ལས་བྱེད་མང་པོ་ཞེ་པོ་ཅིག་འགྱུར་བ་འགྲོ་ཤག་རེད་བ། ཡིན་ན་འདི་མི་དེ་དང་མཉམ་དུ་རྙིང་པ་མང་པོ་ཞེ་པོ་ཞིག་འདུག་ཨ་ནི་འདི་ཡིན་དུས་ངེད་ཀྱི་དྲིལ་བསྒྲགས་ལས་ཁུངས་ཀྱི་ཁོར་ཡུག་དང་ལས་ཀ་ག་ལས་བྱེད་ཀྱི་ལས་ཀ་བྱེད་ཕྱོགས་ཨ་ནི་བསམ་བློ་བཏང་ཕྱོགས་འདི་ལྷན་ཁང་གཞན་པ་དང་འདྲ་གི་མ་རེད། དེ་ལ་ཡང་ཏིས་ཅིག་གུ་ཡངས་ཡོད་རེད། ཨ་ནི་དེ་ནང་བཞིན་ལས་ཀ་སྔོན་མ་ཧུར་ཐག་ཡོད་རེད། ཨ་ནི་ལྷན་ཁང་གཞན་པ་དང་མ་འདྲ་བའི་འདི་ག་རེ་ཡོད་རེད་ལབ་ན་ང་ཚོ་ད་CTE་གི་ཕེ་སི་འདྲ་བོ་ཆགས་ཡོད་རེད། ང་རང་ཚོ་གི་ད་ཕྱི་ལ་སྟོན་ཡས་ཀྱི་ང་ཚོ་ལྷན་ཁང་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་ཡིན་དུས་ལས་བྱེད་ཡིན་ན་ཡང་ད་གཞན་དང་མ་འདྲ་བ་ང་ཨེ་འདྲ་མཐོང་གི་ཡོད་རེད་བ། སྔོན་མ་ཡིན་ན། ཨ་ནི་འདི་ཡིན་དུས་ད་ལྟ་ཡང་དེ་ག་རང་ངས་ཡོད་རེད་དྲན་གྱི་ཡོད། ཨ་ནི་ད་ད་ལྟ་ང་ཟླ་བ་ཁ་ཤས་ཅིག་གི་ནང་ལ་ཡ་ཨ་ནི་ང་ག་རེ་བྱེད་ཀྱི་ལབ་ན་ད་ལས་བྱེད་རེ་རེ་ལ་མི་ཐུག་གི་ཡིན། ཨ་ནི་དེ་མ་གཞི་ང་ཚོ་ད་ལྟ་སྐུ་ངོ་དྲུང་ཆེ་ཡོད་རེད། ཨ་ནི་དྲུང་འཕར་ཡོད་རེད། ཨ་ནི་ཁོ་ཚོ་བརྒྱུད་ནས་ང་ཚོ་ཡང་ཚན་པ་སོ་སོ་སོ་གི་ལས་ཀ་ཕྱག་ལས་གནང་སྟངས། ཨ་ནི་ཡང་ཕྱག་ལས་གནང་པའི་སྐབས་ལ་ཡང་ཨ་ནི་ཁྱེད་རང་ཚོ་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་མེད་རེད་བ། ཨ་ནི་ཡང་ཁྱེད་རང་ཚོ་ངོས་ནས་བསམ་ཚུལ་དེ་འདྲ་ཡོད་པ་ཡིན་ན། སོ་སོ་ཚན་པ་དེ་ཡར་རྒྱས་ག་འདྲ་གཏང་དགོས་ཀྱི་ཡོད་མེད། འདི་དང་མཉམ་དུ་སྤྱི་ཡོངས་ཀྱི་ལྷན་ཁང་ཁོ་རང་ད་ཡང་ཡར་རྒྱས་གཏང་ཡག་གི་ཐོག་ལ་བསམ་ཚུལ་དེ་འདྲ་ཡོད་པ་ཡིན་ན། ཨ་ནི་དེ་ཚོ་ཡང་བསམ་ཚུལ་རྗེས་མ་སྤུངས་ཆོག་གི་རེད་རོ། ཨ་ནི་ཡང་དེ་ཚོ་ཡང་སེམས་ནང་ལ་ཡང་གྲ་སྒྲིག་བྱས་ནས་བཞག་རོགས་གྱིས། ད་ཡིན་ན་ཡང་འཛིན་སྐྱོང་གི་འགན་དང་དེ་འདྲ་ཅིག་ཡོད་པའི་སྐབས་ལ་ཡང་ག་རེ་ཡོད་རེད་ལབ་ན་དཀའ་ངལ་ད་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་དཀའ་ངལ་ཚང་མ་ད་སེལ་ཐུབ་རེད་ལབ་ན་ཡང་འདི་ང་ཚོ་གི་ད་ལྟ་ནས་ད་ཁ་ལོར་ཚང་མ་སེལ་ཐུབ་རེད་ལབ་ཞུ་ཐུབ་མ་རེད་རོ། ཡིན་ན་ཐབས་ཤེས་འདི་གང་ཐུབ་ཐུབ་ཀྱིས་བཏང་ཡ་འདི་འཛིན་སྐྱོང་གི་ལས་འགན་ཅིག་རེད། ཨ་ནི་ཐབས་ཤེས་བཏང་ཡ་རེད། ཨ་ནི་ལས་བྱེད་ཀྱི་དཀའ་ངལ་འདི་ཚོ་ཉན་ཡ་རེད། འདི་ཚོ་ང་ཚོ་འགན་ཆགས་ཀྱི་ཡོད་རེད་རོ། ཨ་ནི་འདི་དང་མཉམ་དུ་ལས་བྱེད་ལ་ཡ་ད་ངས་ག་རེ་གལ་ཆེན་པོ་མཐོང་གི་ཟེར་ན། ཨ་ནི་སྔོན་མ་ནས་ད་ལྟ་དྲིལ་བསྒྲགས་ད་ལྟ་ཕྱི་དྲིལ་ནང་ལོགས་ལ་ང་རང་ཚོ་ཁོར་ཡུག་ཅིག་ཡོད་རེད་བ། ང་ཚོ་གི་ད་དབྱིན་ཇི་ཐོག་ནས་ལབ་པ་ཡིན་ན་workplace culture་ལབ་རེད་བ། འདི་དེ་དཔེ་པོ་ཟི་ཊིབ་ཡོད་རེད། ཨ་ནི་དེ་ནང་ལ་ཡ་ང་རང་ཚོ་ལས་བྱེད་ཕར་ཚུར་ཊིམ་ཝོག་ཅིག་བྱས། གཉིས་པ་དེ་ལ་ཡ་ཨ་ནི་ང་ཚོ་རི་སི་པེག་ཡོད་རེད་བ། འདི་ངས་གལ་ཆེན་པོར་བསམ་གྱི་འདུག་ར། མི་རི་སི་པེག་ལབ་དུས་ད་ང་ཚོ་ཨེ་འདྲ་བྱེད་མཁན་ད་ཅི་ཡང་ཡོད་མ་རེད། ཡིན་ན་ཡང་མི་གཅིག་གཅིག་ལ་ད་ག་ལེགས་རེད་དམའ་འབེབས་བྱེད་ཡ་འདྲ་བོ་དང་། བུ་ལི་བྱེད་ཡ་འདྲ་བོ་དང་། ཧེ་ར་སི་བྱེད་ཡ་འདྲ་བོ་དང་ད་དེ་འདྲ་ད་བྱེད་མཁན་ཡོད་མ་རེད་དེ། ཨ་ནི་དེ་འདྲ་དབྱེ་འབྱེད་བྱེད་ཡ་དེ་འདུག་ཨ། དེ་འདྲ་མེད་པ་བྱས། ཨ་ནི་ང་རང་ཚོ་སྔོན་མ་ནས་ལྷན་ཁང་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། ལས་དོན་གྱི་ཆ་ནས་རེད། ཁོར་ཡུག་གི་ཆ་ནས་རེད། ཚང་མ་ཡག་པོ་ཡོད་རེད། འདི་མུ་མཐུད་ནས་ཨ་ནི་དེ་མི་འདི་ག་རང་ཚང་མ་གིས་ཧུར་ཐག་པ་དང་གནང་རོགས་གྱིས་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་དེ་འདྲ་འདྲ་བོ་ཅིག་ད་ངས་ཞུ་མང་པོ་ཅིག་གས་ཞུ་གི་མེད་རོ། ཨ་ནི་རྗེས་ནས་ང་ཚོ་ཚན་པ་སོ་སོ་སོ་ག་ལབ་རེད། ད་ང་ཚོ་ཐུག་ཡ་ཡིན་ན་རེད། ལས་བྱེད་རེ་རེ་དེ་འདྲ་ང་ཚོ་ཐུག་ན་རེད། ཨ་ནི་འདི་སྐབས་ལ་ཡ་ཨ་ནི་ང་ཁྱེད་རང་ཚོ་རྙིང་པ་འདི་ཚོ་ད་ང་ཡག་པོ་ཧ་གོ་གི་ཡོད། ཡིན་ན་ཡང་ད་གསར་པ་ཡང་ང་ཨེ་འདྲ་ངོ་ཤེས་ཡ་ལ་ཁྱད་པར་འགྲོ་ས་རེད། ཨ་ནི་ཁྱེད་རང་ཚོ་ཡང་ང་ལ་ཨེ་འདྲ་ག་ལབ་རེད་འཚེར་དགོས་ཡ་འདྲ་བོ་དང་ཨེ་འདྲ་ཅི་ཡང་ཡོད་མ་རེད། ཨ་ནི་དཔེ་ཁོང་ཚོ་ཨོ་པན་བྱས་ནས་དེ་འདྲ་གསུང་ཆོག་གི་རེད་རོ། ཨེ་འདྲ་བྱས་ནས་དེ་འདྲ་རེད། ཨ་ནི་ཡིན་ན་ལས་དོན་གྱི་ཐོག་ལ་ཨ་ནི་སྐུ་མཁྱེན་ཐུགས་ཞུམ་མ་བཏང་རོགས་གྱིས་རོ། ཁྲིམས་སྒྲིག་གཞི་འདི་ཚོ་ད་ཁྲིམས་སྒྲིག་གཞི་ལབ་ཡ་དེ་མཚམས་མཚམས་དཔེ་མགོ་རྙོག་པོ་ཡོད་རེད་རོ། ཨེ་འདྲ་དཔེ་མགོ་རྙོག་པོ་ཡོད་རེད། ཨ་ནི་མཚམས་མཚམས་ད་ག་ལབ་རེད། འདི་དེ་དཔེ་བུ་སུ་དོག་པོ་མཐོང་ཡ་གི་གཞི་ཅིག་ད་རེད། ཡིན་ན་ཡང་ད་ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་དྲང་བདེན་ཡོང་ཡ་དང་ད་ཚང་མ་ལ་ང་ཚོ་གི་གཅིག་མཚུངས་ཀྱི་ང་ཚོ་ཐོབ་ཐང་སྤྲད་ཡ་ཡིན་ན་རེད། འདི་ལ་རོ་ཁྲིམས་སྒྲིག་གཞི་མེད་པའི་ཐོག་ནས་ད་ཁག་པོ་རེད། ཁྲིམས་སྒྲིག་གཞི་ལ་ཡང་ ག་ལབ་དགོས་རེད། ད་མཚམས་མཚམས་མ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་རེད་རོ། མི་གིས་བཟོས་པ་ཅིག་ཡིན་དུས་སྒང་ལ། ཡིན་དུས་སྒང་ལ་ད་ག་ལབ་དགོས་རེད། ལཱསི་དེ་ལ་ག་རེ་ཆགས་ཡོད་རེད་ལབ་ན། ཁྲིམས་སྒྲིག་གཞི་འདི་ཚོ་སྒང་ལ་ཡང་མ་འགལ་བའི་ཐོག་ནས་ཨ་ནི་ལས་དོན་འདི་ཚོ་ཧུར་ཐག་གནང་རོགས་བྱེད་ཟེར་བ། ཨ་ནི་ང་ཚོ་ཚང་མ་མཉམ་དུ་ད་འདི་སྒང་ལ་ང་འདི་ལ་ཞབས་ཕྱི་ཞུ་བ་སླེབས་རེད་མ་གཏོགས་ངས་ཁྱོད་ཚོ་ལ་ག་ལབ་ད་ཁྱེད་རང་ཚོ་ང་ཚོ་གི་ད་ག་ལབ་རེད། མཉམ་དུ་ང་ཚོ་ལས་ཀ་བྱེད་ཡ་ཅིག་རེད། འདི་མ་གཏོགས་ཨ་ནི་ཡང་ངས་མི་གཅིག་གིས་ད་ཅིག་ཞེ་པོ་ཅིག་བྱས་ཡོད་དེ་ནི་ངས་ཁྱེད་ཞུ་ཡ་མེད་རོ། ཨ་ནི་ཚང་མ་མཉམ་རུབ་ཀྱི་ཅིག་འགན་ཅིག་ཆགས་ཀྱི་ཡོད་རེད། ཨ་ནི་བོད་སྤྱི་པའི་དོན་དག་ལ་ང་ཚོ་བསམ་བློ་བཏང་ནས་ཚང་མ་འདི་ལ་ལས་ཀ་བྱེད་ག་སླེབས་ཡོད་རེད། ཨ་ནི་དེ་ཡིན་དུས་ཚང་མ་ཧུར་ཐག་བྱེད་རོགས་བྱེད། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་།